Hi everyone, welcome back to my channel. ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚོ་ཨ་ཕི་ལགས་ལ་ཡང་ཨ་ནི་ཚང་མ་འདི་མིག་ཤེས་རེད། ཨ་ནི་དེ་རིང་ལྡི་ལི་ལ་ཉི་མ་གཉིས་པ་ཆགས་བསྡད་ཡོད་རེད། ཨ་ནི་དང་པོ་ཨ་མ་གཉིས་ཀྱིས་ཕ་ལ་ཕྱུ་པ་བཙེམས་བཞག་ཡོད། ཨ་ནི་འོ་འདི་ལས་ཀ་འགྲོ་ཡ་རེད་ར། ཨ་ནི་དེང་སང་ལྡི་ལི་ལ་ཡ་ཕྱུ་པ་བཙེམས་བཞག་ན་ར་ལམ་སང་སང་ཉིན་རང་རག་འགྲོ་ད། དངོས་གནས་ཞོགས་པ་སྤྲད་ན་ར་ཨ་མ་ཉིན་གུང་ལ་སྤྲད་ར། ཞོགས་པ་སྤྲད་ན་ཡང་དགོང་དག་རག་ཡི་འདུག་ར་མཚམས་མཚམས་ཡ། ཨ་ནི་དང་པོ་ཨ་མ་ཉིན་གུང་ལ་ཕ་ལ་སྤྲད་ག་འགྲོ་ར། ཨ་ནི་སང་ཉིན་ཉིན་གུང་ལ་མ་གཞི་རག་གི་མ་རེད་ལ་ས། དེ་རིང་ཉིན་གུང་ལ་རག་ཡི་རེད། ཨ་ནི་ཕར་ལས་ཀ་འགྲོ་ཡ་ཡིན། ཁྱེད་རང་ཚོ་སྟོན་ནས་བྱེད་དགོས་མ་རེད། ལགས་སོ། ཚང་མ་ལ་སྤྲོ་ཡོང་རེ་བ་ཡོད། གལ་སྲིད་བརྙན་ཐུང་ནང་གསར་པ་འགྲོ་བཞིན་ནས་ཅུང་ཅིག like, share, comment, subscribe དེ་དྲན་པ་མ་བརྗེད་རོགས་གནང་། བརྙན་ཐུང་མུ་མཐུད་གཟིགས་རོགས་གནང་། ལགས་སོ། ཚང་མ་ལ་ད་ནི་དང་པོ་ངེད་ཀྱི་སྐྲ་ལེན་མ་ལེན་ནས་བཞག་ཡིན་པ། སྐྲ་སིལ་བུ་གཉིས་ཅུང་ཆགས་ཤག་དེ་ག་རང་འགྲོ་བཞག་པ་སོང་ཟེར་བ། དེ་ཀར་ལི་གཙང་སྐྱོ་རུ་ཆགས་འདུག་དེ། འགྲོ་ཤི་རེད། ཚང་མ་ལོ་དུས་ནས་ཆི་གོ། Bye bye. ཁྲོ་ལས་སོ་ཨ་མ་ཡིན། འདི་ཤོ་འདི་ཤོ། འདི་ཕྱོགས་ལ་མི་མང་བ་ཞིག་འདུག་དཀོན་མཆོག་གསུམ། ད་ཨེག་ཛིཊ་བར་དོ། ཨེག་ཛིཊ་དེ་མ་ཡིན་ཟེར། ཡང་ཡིན་ས། ང་ཚོ་ར་ཇིབ་ཅོག་ལ་བབས་ཡིན་པ། དེ་ནས་ར་ཇིབ་ཅོག་ནས་དེ་ནས་མར་གྱི་ཨེག་ཛིཊ་བྱས་ན་སི་པི་སླེབས་ཀྱི་རེད། ཨ་མ་ཚ་བ་ཡོད་ཚོ། སི་པི་སླེབས་སོ། དེ་ནས་ཆི་གོ། སི་པི་སླེབས་སོ་དེ། ཚ་བ་ཡོད་ཚེ་དཀོན་མཆོག་གསུམ། མི་ནི་ཚོ་བདག་འགྲོ་ཟེར་བདག་འགྲོ་ཡ། འགྲོ་འགྲོ་འགྲོ། འདི་བོར་བུ་མོ་ཅ་ལག་རེད། ད། ཨ་མ་གི་དང་ལྟ་ཡི་མ་འདུག་ཊ་པིང་མ་ཤི་བཏང་འདུག་ཁ་ཆེ། ཡ། སྐྲ་མཐུག་པོ་ཡོད་མ་རེད་མི་འདུག་ཨ་ནི་ད་དེ། དེ་ལ་ཉོས། དེ་ལ་ཨ་འགྲོ་རེད། བེ་ནི་ཊོན། ཉོ་ལེ་ཡིན་ལེ་ཡིན་དེ། ཕེ་དེ་རོ་ཕེ། པ་ལ། ཅི་སོང་ངེ་ཕྱི་དྲ་མིག་དྲ། ཕོན་ཀ་བར་ཉོ་ལེ་ཡོད་དེ། ད་ང་ཀ་ལར་ཅིག་ག་རེ་འདི་ར་ད་ན་ནི། ཨེ་འདྲ་རོ་ཞིག་ཡིན། ཊ་རན་སི་པེ་རེན་ཊི་རོ། སྲ་འདི་ག་དང་། ཨ་ཅི། ཨེ་ས་ནི་ཅི། ཨེ་འདི་ག་དང་། ये देख लो, आपका गोल्डन है ना, बहुत प्यारा लगेगा। ट्राई करा दूँ? गोल्डन नहीं है, गोल्डन नहीं है। ऐसे में नहीं है। आपका फोन का ही है। ཕོན་ཀ་བར་ཉོས་རེད། ཨོ་ད་དེ། དེ་ང་ལ་འབུར་ཏོག་རོ་ཤར་དང་ངའི་འབུར་ཏོག་དེ་སྦྱར་ཡིན་པ་ཡ་སི་ཊི་ཀར་དེ་པི་བྱས་ཡིན་པ་ད། Oh my god ཚ་བ་ཡོད་དེ། ད་རིང་ད་ཕོན་ཁོ་རང་ལ་སྐྱེས་ཧ་ཡ། ཕོན་ཀ་བར་ཉོས། ཕོན་ཀེམ་ར་གི་ལཱ་སི་ཅེན་ཇི་བྱས། ཨ་མ་ཡི་ཀ་བར་རེ་རེ་ངས། ད་ཕ་ཨེཆ་ཨེན་ཨེམ་ཚེ་དུས་ད་ར་ཡིན་མི་འདུག་བི་ལོག་ག་ཚོད་ལ་ཡོད་ར་ཡིན་མི་འདུག་ཡ། ད་ཕ་བར་དུ་འགྲོ་ཡིན་པ། ལགས་སོ། ད་ཕ་ཡར་རང་ཅག་ཡར་རང་ཅག་འགྲོ་དེ། ཨེ་བི་དེ་བ་ལ་ཡོད་སར་ཕལ་ཆེར། ང་དེ་ནས་ཆུ་གོ་ཨ་མ་སང་ཆུ་དེ། ཧོ་དེ་རེ་ཤི་དེ་བ་སི་བི་ལ། ཐེབ། ཚ་བ་ཚ་ར་སྔོ་ནག་ཅིག་ཆོམ་འདུག་ཧ་ར། ད་བི་ལོག་སི་ལས་སོ། བི་ལོག་སི་ལས་ས་ཕ་འགྲོ་ཡིན་འགྲོ། རིམ་གྱིས་ཅིག་ག་འདྲ་ཁྱེར་འདི་དང་། དེ་ལ་ཇུ་ཏ་གཙང་མ་བཟོ་ག་ལ་ཡིན་མ་འགྲོ་ཨ་བ་ད་རིང་ཇུ་ཏ་ཇུ་ཏ་དེ་རེད། ཨེཆ་ཨེན་ཨེམ་རག་སོང་། ཨེཆ་ཨེན་ཨེམ་ལྟ་བ་འགྲོ་ཡིན་པ། སི་པེ་ཅི་ཨེཆ་ཨེན་ཨེམ་ག་འདྲ་འདུག་ལྟ། འདི་སོ། ཨེཆ་ཨེན་ཨེམ་ལ་ཚོ་སི་པེ་ཅི། ད་མ་ངས་ཨེཆ་ཨེན་ཨེམ་ལ་ཡོད། ཨ་ནི་ད་ཁ་ལོ་དམིགས་བསལ་ཉོ་ཡ་འགྲོ་ཡོད་མ་ཁ་ཅིག་ལ་ན་མ། འགྲོ་དུས་ང་ཚོ་ཨ་མ་ཡི་སུར་གྱི་གཉིས་ཡོད་ར། གཉིས་ཀ་ཁང་པ་རེད་ཡ། ཡོད་ཞིམ་ཚ་ཁང་པ་རེད་ཡ། ཕུལ་རེད། ད་སྦེང་ལོར་ལ་ཉི་མ་སི་ར་འདི་དུས་ལྟ་ཡ་རེད་མ་རེད་ཨ་མ། ད་འདི་ལ་མིག་ལྟ་ཡ་དེ་འདྲ་མིག་ལ་ཞིག་འདྲ། ཡ་ཁོ་རེ་སང་ཅི་ཡོད་པ་རེད་ད། ད་ང་ཚོ་ཁ་ལག་ཟ་བ་ལེན་སྟེ། ད་ལེ་ང་ཅི་ཀེན་བི་རི་ཡ་ནི་བྱས་ཨ་མ་ཐ་ལི་ད་ད། ཁ་ལག་ཡ། ཆུ་ཚོད་3་པ་སོ་ཞིག་ལ་ཟ་དེ། ཨོ་ཡོད་ད་ཟ་མ་ཡ་སི་པི་ཐོག་པ། ཕྱུ་པ་དང་འོ་ཕྱུ། ནང་ནས་ཡག་པོ་ཞིག་ཡོད་ཀྱང་། एक ही कपड़े में व्हाइट में बनाना है, मिल जाएगा, सामान है थोड़ा है ना। अगर ये लेना है तो मिल जाएगा, ये तो नहीं है, ये खाली शर्ट बन जाएगा। ये 100 रुपये मीटर, 100 रुपये मीटर। कल आफ्टरनून12 में बोला था ना? हाँ, आप आए नहीं। हम लोग सीपी में गया था ना। दो बार फोन करा, रेडी है, 12 बजे आएंगे, आएंगे बोल दो। अच्छा। अगर आएंगे तो मेरे को बुला लेना। हाँ। कपड़ा रेडी है कह रहा था। इसलिए तो। अब आए नहीं 12 बजे। हाँ, हम लोग ना सीपी में गया था ना। वो वाला चूहा भी रेडी था। अच्छा, फिर चूहा में क्या कमी है? ठीक है ना? अभी घर में देखेगा, अभी ना कपड़ा पहना है ना। 150। ཕྱུ་པ་དང་ནང་ནས་ཅིག 150། ཨ་མ་ཅིག་པ་གོ་ཡོད་ཅིག་ཡ། དེམ་གི་པ་གོ། ཨ་མ་ཡིས་ང་མགྱོགས་ཆང་ས་རྒྱབ་མ་སོང་། ཨོ་ད་ལྟ་དེ་ཕྱུ་པ་གཅིག་བཙེམ་ད་ཤ་ཡ། ཨ་ནི་ང་ཕྱུ་པ་བཙེམ་ད་ཤ། ཨ་མ་དེ་འདྲ་གཅིག་ཡ་པ་གི་བཟོས་དྲན་པ་བརྗེད་བཞིན་ཟེར་ཡ། ཨ་ལེན་དེ་ནི་ག་ལ་བ་ལེན་ཁི་ལེ་ཟེར་ཡ། ཨོ་གོ་ཡོད་ལེན་པ། པ་གོ་ཡོད་གོ་ཡོད་ལར་ད་ཡ། བཟོ་ད་ཡིན་པ། ཨ་མ་ལ་གོ་ད་ཡ་གོ་ཡོད། ཁ་ལག་ཟ་ར་དེ་ཞིག་ཨ་མ་མི་ལ་རུ་ཤ། ཡི་གེ་ཁྱི་མ་རྒྱལ་ར་མ་ཞུ་ཡ་ལ་ང་འདུག་དེ་ཡི་གེ་རྒྱལ་ལ་ར་དེ་ཞུ་དུ་ཡ་དེ་ནི་རྒྱལ་ལ་ད་ཨ་ནི་ཤི་ནི་འགོ་གི་མེད་ཞུ་ར་ཚང་མ་ལོ་རང་ས་ཨ་ལ་ཤི་ནི་ཞུ་ར་ཞེ་ལ་ཡིན། རང་ཇ་ལི་དེ་དེ་ཞིག་ཉ་ང་ཅུ་མོ་ད་ཕོན་ཟུ་མ་སྟོན་ཡ་སྟོན་ཤི་ར། ཁྱི་འགྲོ་སོང་ན་ཚ་ཚ་ར་ཡིན་དེ། ཁ་འཛུགས་ཡིན་དེ། མར་ཀེ་ཊི་རེད་དོ་ཡ་ཨ་འདི། ས་གནས་མར་ཀེ་ཊི་ལྟ་འགྲོ་ཡ་ཡིན་ཟེར་ཡ། ཏིས་ཅན། ལྡི་ལི་དེ་མ་རྐང་ཚུགས་དཔེ་ཁེའུ་རེད་དོ། རྐང་ཚུགས་ཉོ་རྐང་ཚ་གོ། ད་དེ་སྔོ་ན་སྔོ་ཚད་མི་འདུག་ཤེས། རྐང་ཚུགས་དེ་ལ་ཤ་དེ། ཕ་མ་འགྲོ་ཡ་མི་འདུག་ཉི་མ་ནི་ཕ་ནི་ཕ་མ་འགྲོ་ཡ་འདུག་ཨ། ས་དེ། ཇ་མ་རོ་ཅི་མཐོང་ཡ་མི་འདུག་ཤོར་ཊི་པེན་ཊི། ཁོ་གང་མི་འདུག་མཐོང་ཡ་མི་འདུག་ད། ཡ་རང་ཅག་འགྲོ་ར། ཟམ་པ་ཞིག་གང་པོ་ར་ཀོ་ཞིག་ད། ད་འགྲིག་ཡ་དེ་ཤོང་ཚོ། ཚང་མ་རེ་ཞིག་ཡང་། ཐུ་དེ་ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བ་ཡ་ཅག་ཡ་ཡ་བ་བ། བོད་རིགས་སྤུན་ཟླ། བོད་རིགས་སྤུན་ཟླ། སོ་གཞིས་ཆགས་དེ་ཨ་ཅག་དེ་རྗེས་ག་བ་ཅིག་ཡོད་རེད། བྱམས་པ་གོ་ཐ་ཨ་རི་དོ། ཨ་ཅག་གོ་ལ་ཐ་ལ་རེད་ཤག་ལེ། ཡུ་ཊུབ་པར། འོ་ནི་གཟུགས་པོ་ཡག་པོ་རོ་ཆགས། ཨོ་སྒོར་གཞས་འཁྲབ་ནས་ཡག་པོ་ཆགས་ཤག་ཨ་ཅག་ཚང་མ་འདི་རེད། ཡ་ཡ་བའི། ཨོ་ཚང་མ་ལོ་ད་ལྟ་དེ་རུམ་ལ་སླེབས་ཚར་པ། རུམ་ལ་སླེབས་ད་ལྟ་དེ་རུམ་ལ་དེ་དུས་རུམ་ལ་སྐད་བཏང་བྱས་ཤོག་ཡ། ཨ་ནི་མདང་དགོང་ནི་ད་ཨ་མ་ངའི་ཁ་ལག་ད་ལྡི་ལི་ལ་ད་དེ་རིང་ཉི་མ་གཉིས་པ་འགྲོ་ར་ཡ། མདང་དགོང་ཉི་མ་ཉིན་གང་ཊི་ཝི་མིན་བསྡད་ཡོད། ཊི་ཝི་བཟོ་རོགས་བྱེད་དང་ཊི་ཝི་བཟོ་རོགས་བྱེད་དང་ནས་མང་ཁྲལ་ལས་ར། ཊི་ཝི་བཟོ་རོགས་བྱེད་མི་འདུག་ཡ། ནི་ལོ་ཡོང་འགྲོ་ཡ། དུས་ཚོད་ཁ་ར་སྐར་ཆ་མ་ད་ཕར་ལ་དུས་ར་ཚུར་རེ་སོང་ཟེར་གོ་ཆུ་ར་ཡ། དེ་ཁ་ལག་ལས་ལོ་བྱེད་ལ་མ་བྱེད་ལ་རོ་བྱེད་ར་ཡ། རྒྱ་གར་ཚོ། ཨ་ནི་ད་མདང་དགོང་ཊི་ཝི་མིན་དེ་ཚོད་དེ་ལས་ལོ་མིན་ཚོད་10་པ་ཟིན་མ་ལ། ཨ་ནི་ཁོ་ཚོས་རི་ཅར་ཇི་བྱེད་དགོས་ལ་ཊི་ཝི་ར་ཡ། ཊི་ཝི་རི་ཅར་ཇི་བྱེད་དགོས་ལ་དེ་ཨ་ནི་སྒུག་སྒུག་སྒུག་བྱས་ད་དཔེ་ཆུང་ཆགས་སོང་ཡ། ང་ཚོ་ཕྱི་ལོགས་ལ་འགྲོ་བ་བྱས་ནས་ར་ཚུར་ནས་ཨ་ནི་ཊི་ཝི་ལིང་འདུག་ལ་ཡ་ཀྱེ། ཊི་ཝི་སྒོ་དོ་ཡ་མིན་ཡ། རུམ་དེ་ཊི་ཝི་ཡོད་ན་དེ་སྐྱིད་པོ་དོ་ཡ། ཨ་ནི་ཨ་མ་ང་ཡིན་དེ་སྒོ་ཡང་འགྲོ་དགོས་ར། དགོང་དག་མཚན་ལ་ཨ་ནི་ཕྱི་ལོགས་འགྲོ་ཁ་ལོ་རེ་ཨ་ནི་མཚན་ལ་འགྲོ་ན་ཨ་ནི་ཨ་མ་ཡིན་ཕྱི་སྒོ་ལ་ཉེན་ཁ་ཆེན་པོ་དོ་ཡ། འོ་ནི་བཞིན་འགྲོ་མེད་ཡ། ཨ་ནང་དེ་ཊི་ཝི་རུ་ལྟ་ལྷོད་ཞིག་བདེ་བ་སོང་ཚ་ཡ་རེད། ཊི་ཝི་ལིང་འདུག་ཡ། ད་རིང་ཁོ་ཡེ་ཊི་ཝི་བཟོ་དགོས་འགྲོ་ལ་སི་ཡ། ད་སང་ཉིན་འགྲོ་རེ་འགོར་ད་ཊི་ཝི་ག་འགོར་ར་ཡ། ཨ་ནི་རུམ་ཤིབ་བྱེད་མཁན་བེད་ས་ར། ད་ལྟ་ང་ཨ་མ་ཡི་ཕྱི་ལོགས་འགྲོ་ཡ་ལེ་ར། ད་ཊི་ཝི་ལེན་འགོར་ར་ཡ་ཁ་ཆེ་ཡ་ལེ་ར། ཨ་ནི་ཕ་ལ་ཤེས་ངོ་མི་ཆགས་སྐྱོ་རེ་བཞག་ནི་ར། ད་མིན་ད་ཨ་མ་ཡིན་ད་དེ་བཞིན་རུམ་ད་ལྟ་རང་རུམ་ཤིབ་བྱེད་ས་ཡིན། ད་ལྟ་རང་ཨ་མ་ཡི་རུམ་ཤིབ་བྱེད་ས་ཟིན་ར། ཅ་ལག་པོ་ར་མ་ཨོ་རིན་པ་རུམ་ཤིབ་བྱེད་ས་ར། སིང་གལ་བེད་རེད་ར། འདི་ལ་ཊི་ཝི་བསྡད་འདུག་གསང་སྤྱོད་ཆུ་ཁང་ཚང་མ་ཡོད་ར། ཨ་ནི་རུམ་ལ་བསྡད་ཤོད་རིང་སྐྱིད་པོ་བཞིན་བསྡད་ར་ཡ། འོ་འདི་བཞིན་ནི་རུམ་ཤིབ་བྱེད་ཤེས་པ་ཡིན་དང་སང་ཉིན་མ་ཤེས་ནས་རུམ་ཤིབ་བྱེད་ཤེས་ཡིན་ད། ཁ་ཅིག་ད་རུམ་གི་ཁ་ལ་གཞན་པ་ལ་འགྲོ་ན་ནི་ལྕགས་སྲིན་ང་ཞིག་འདུག་ར། ད་ར་རུམ་སྒོ་ཡོད་ར་ཡ། ངས་ལེན་པ། ཊི་ཝི་མེད་ན་ང་པི་ཤ་ཏིས་མ་ཤི་ཊི་ཝི་མེད་པི་ཤ་ཏིས་མ་ཅ་རོ་ཤི་ད་རོ་ལེ་ཡི་ར། ཁ་ཅིག་ལ་ན་ཊི་ཝི་བཟོས་ལེ་ལོ་ཆིང་འདུག་ར། མ་ལ་རང་ལ་ཤི་ར་གཞན་པ་ད་ཡ་ལ་ངས་ཁྲོས་མ་ཤི་ཡིན་ཅེ་ཁོ་རང་ཚོ་ཡི་དཀའ་ལས་ཡོད་ར་ཡ། བདག་པོ་ནི་དེ་དེང་དུ་རྒྱ་གར་ཚོ་ཡིན་ཅེ་ཁོ་རང་ཚོ་ཡི་ཁག་པོ་ཡ། སྤྲད་ད་བྲིས་ར་ཡ། ངས་ད་ག་སེ་ཨེ་ཌིཊ་རོ་ཞེ་ན་རོ་བླངས་ཤིང་བཞག་ཡིན་པ། ཨེ་འགྲོ་ཤི་རེ་ཚང་མ་ལོ། ད་ལྟ་དེ་རུམ་ཤིབ་བྱེད་ས་ཡིན། ད་དེ་རིང་ཨེ་འགྲོ་ཤི་རེ་ད་ཅ་ལག་ག་རེ་ཉོས་མེད་དེ་ཨེ་སྟོན་དགོས་ར། མ་རེད་མ། ངས་ཅ་ལག་ག་རེ་ཉོས་སྟོན་པས། ཨེ་ས་སྟོན་དགོས་ལ་ཁྱེད་རང་ཚོ། རུམ་ངས་འདི་དེ་ཏག་ཏག་ཞིག་ཤི་ལོ། ང་ཚོ་གང་གོ་ལེན་པ་ད་དེ། ད་རུམ་ད་ནི་འདི་རེད། ཨ་མ་ཉལ་ས་ད་ད་འདི་ཞིག་གཙང་མ་གཙང་མ་འདི་ད་ངས་ཉལ་ས་ད་ད་ཕི་ད་ཅ་ལག་གང་འདུག་མ་ཁྱེར་ལེན་པ་དྲ་རེ་གོ་འདི་བཞག་ཞིག་ཡ། ཨ་ནི་ཆོ་ལོ་ལ་འདི་རུ་རེད་ཤག་ཨ་ནི་གསང་སྤྱོད་ཁྲུས་ཁང་དེ་འདི་རུ་འདུག་ཨ་མ་འདི་གསང་སྤྱོད་ཆེན་པོ་འདུག་ཨ་དེ། དེ་ཡར་འགྲོ་འགྲོ་ཚེ་ཞེ་འདྲེ་འདྲེ་བ་ཞིག་དེ་ཡར་གསང་ཆུང་བ་ཞིག་ར། དེ་ཤེལ་སྒོ་ཡག་པོ་དང་དེ་ཡར་ཤེལ་སྒོ་ཡག་གཞན་ས་བེད་ཆགས་ཡོད་རེད་ཤེལ་ཡག་གང་ཞིག་ང་ཚོ་གཞན་ཚོགས་ཤིག་ར། ད་འདི་ཡག་པོ་འདུག་རུམ་འདི། ལགས་སོ་ཚང་མ་ལོ། ད་ད་རིང་ག་ཅི་ཤོ་པིང་ག་རེ་བྱས་ཡོད་སྟོན་ར། ཨ་ནི་ད་རིང་ང་ཚོ་དེ་ནས་ཆུ་ཚོད་11་ནས་མར་ཐོན་ས་ཡ། ཨ་ནི་བི་ཌིའོ་ཡག་པོ་ཆགས་མེད་ན་དགོངས་དག་ར། ཡག་པོ་ཆགས་ཡོད་ན་ཐམས་ཅད་ཕྱི་རུ་བྱས་ལ་ཡག་པོ་ཆགས་ཡོད་མ་རེད། ད་ཡིན་ནའི་ཡིན་ནའི་ཁྱེད་རང་རྒྱབ་སྐྱོར་བྱས་ཤིག་ང་ལ་ར། འོ་དེ་ཞིག་ལ་ཡིན། ཨ་ནི་ད་ད་རིང་སི་པི་ལ་འགྲོ་བ་ཡོང་ཚེ་དེ་ད་ད་རིང་ཅི་ཅི་ཡིན་ཕ་ལ་ཅིག་ལྟ་རུ་ཞིག་ད་ལ་སི་ར་ཅ་ལག་ཅིག་འོ་ནི་ཉོ་འདྲེ་ར། འོ་ནི་ར་མ་སོང་། ཨ་ནི་ཚུར་ལེན་པ་རང་ཅག་ཨ་མ་ཡི་ཕོན་ཀ་བར་རེ་ནས་ཉོས་ཡིན། འོ་དེ་འོ་ར་སི་པི་ཕ་ལ་ཕོན་ཀ་བར། ཨ་མ་ཕོན་ཀ་བར་འདི་གས་འདི་དེ། ངའི་ཕོན་ཀ་བར་ང་ཉོས་འདོད་དེ་དེ། ང་ཕོན་ཀ་བར་འདི་ཡོད་པ། ཀ་བོ་ཉོས་ཀ་བོ་ཆེ་མེད་ར། ཨ་ནི་ཀ་བོ་ཉོས་པ་ཞིག་ཅག་ཡང་ཀ་བོ་རུ་ཁྱི་འགྲོ་ཡ་མར་དང་ཐལ་ལ་ར་ཡ། ཨ་ནི་ཀོ་རུ་འདི་ཆ་འགྲོ་ར་ཡ་ཆག་པ་ཆག་རོ་རེ་རང་ཆ་ཡ། ཀ་བོ་གཉིས་ཆེན་པོ་མཐོང་ས་ཉོས་ཤེས་པ། ཨ་མ་ཕོན་ཀ་བར་པ་ཕོན་ཕི་དང་། ཨ་མ་ཀོན་ཀ་བར་དེ་དེ། པར་པལ། སྙིང་རྗེ་མོ་ཞིག་ཡོད་ད། ཨ་མ་མ་ར་ཅོ་ཡིས་བྱེད་ཟེར་ཡ། ང་ཚོས་ང་དེ་ཅོ་ཡིས་བྱེད་པ། ཨ་མ་ཡི་ཀ་བར་རེ་རེ་བྱེད་ས། ཨ་ནི། འདི་ནས་ག་ཉོས་རེད། འདི་ནས་འདི་བྱེད་རེད། ཀེམ་ར་གི་ལཱས་ཤིག་ག་རེ་ལ། ཨ་ནི་འདི་ནས་ཕ་ཨེམ་ཅི་པན་ཇབ་བ་སི་ལ་ཨ་མ་གི་ཕྱུ་པ་ང་ཕྱུ་པ་བཙེམས་མེད་བཞག་ཡོད། ཨ་མ་འོ་ཆུ་གཉིས་བཙེམས་མེད་བཞག་ཡོད་ཡ། ཡག་པོ་དང་པོ་ར། ང་ད་ཡ་ཕྱུ་པ་བཙེམ་དགོས་འགྲོ་ཡོད་མ་རེད་ད། ང་ད་ག་བཙེམ་གྱི་འགྲོ་ཟེར་ངས་བཙེམ་ཞིག་མཚམས་མཚམས་སྣ་ཁ་ལ་གྱོན་འགྲོ་འདུག་ཡ། ང་ཕྱུ་པ་དེ་གྱོན་སྟོན་འོ་ལགས་ས་སྟོན་འོ་ར། འདི་བྱས་ས། ཅ་ལག་ཉོས་རྔམ་དྲགས་མི་འདུག་ད། ང་རང་ཕྱུ་པ་བལྟས་རྔམ་དྲགས་བཟོ་འདུག་ཡ། ཨ་མ་འོ་ཆུ་གཉིས་དེ་རེད། ཨ་མ་འོ་ཆུ་གཉིས་དེ་རེད། ལགས་ལ་ཨ་མ་ཡི་མཉམ་དུ་གྱོན་སྟོན་འོ་ལ། འདི་བྱས་ས། ཨ་ནི་འདི་རྗེས་ལ་ཨ་ནི་ཨ་མ་ཡི་ཁ་ཉོས། ད་ཡར་མར་འགྲོ་དུས་ར་ཡ། གེ་སི་ཊིག་ད་བཏུང་ཡོད་དྲུག་འདུག་ར། ཚ་བ་ལ་གེ་སི་ཊིག་བཏུང་ཡོད་དྲུག་འདུག་ཡ། ཨ་མ་ཀོན་ཊོལ་ཡོད་ཕྱིན་པ་གེ་སི་ཊིག་མང་ན་ཡག་པོ་མི་འདུག་ཨ་ནི་ཆུ་མང་ཉོས་འགྲོ་ཡ་པ་ཆུ་བཏུང་བཏུང་བཏུང་ཞིག་ཡ། ད་འདི་ཨ་མ་བེག་ཆུ་འདུག་ད་ལྟའི་ཆུ་ཉོས་རེད། ཆུ་ཡ་ཆུ་བཏུང་ན་ཡག་ཤོས་རེད་ཤི་ད། ཚ་བ་ལ། ཨ་ནི་ད་འགྲོ་ཤི་རེད། ཨ་ནི་མི་ནི་སོ་ལ་འགྲོ་ས། མི་ནི་སོ་ནས་ཡང་ཅི་ཝེཊ་ཊི་ཤུ་ཅིག་ཉོས་པ་ད། ད་ཨ་མ་ཡི་ཅ་ལག་མང་པོ་ཁྱེར་མི་འདུག་ར་ཡ། ཅ་ལག་ཉོ་དགོས་བསམ་ནས་ར་འོན་ཕྱིན་ནས་ད་ཝེཊ་ཊི་ཤུ་ཅིག་ཉོས་ར། དེ་ཅིག་པོར་ཊེ་བལ་ཚ་ཏོག་དང་འོ་དེ་ཅིག་ཉོས་ནི་ལོ་གཞན་པ་གཞན་པ་ཡང་ཉོ་དགོས་བསམ་ཟ་ཡ། ཡང་ཉོས་ན་ཡང་ཅ་ལག་ཁྱེར་ལ་སི་པེ་སི་དགོས་ར། སི་པེ་སི་ཡོད་ར་ཡོད་མ་ར། ཨ་མ་ཉོས་ཡ་ད་ལྟ་ཅ་ལག་འོ་ར་མང་ཆེ་ཡོད་ཡིན་ཀྱང་ལ་སི་ཡི་འགྲོ་ར་ཆག་པ་ཡོད་ཁྱེར་ལ་སི་ང་ཉན་གི་ཧ་བ་ཡ། ཨ་མ་ནི་ཞེ་ན་ཁྱེར་འདུག་མ་ར། ང་ཁྱེར་འགྲོ་ཡོད་བསམ་པ་ཡ། ཉོས་ཡ། ཨ་ནི་འདི་རྗེས་ལ་རྐང་སྲུབས་ཉོས། རྐང་སྲུབས་ཡག་པོ་ཞིག་ཉོས་པ། འདི་དང་། མང་ཆེ་ཀའོ་འགྲོ་ཉོས་པ། ཀའོ་འདི་གཙང་མ་འགྲོ་དང་ཁོ་རྐང་སྲུབས་ཡ་ཡ་ཡིན་ཅེས་ནམ་རྒྱུན་ན་འདི་རེ་ཡ་རིང་པོ་འདི་ལ་རྒྱ་ལ་ཤི་མ་ཤི་མ་རེད། ང་ཅིག་ཕི་ཊི་ད་ལེན་པ་ཡ་ང་སྤྲད་ཚང་མ་ཡག་སྤྲད་ཟེར་ཡ། ཨ་ནི་རྒྱ་གར་རྐང་སྲུབས་ཟེར་ཡ་ཁོ་རང་དེ་ག་རང་འགྲམ་ང་རྟག་པ་ཉོ་བ་འགྲོ་ཡོད་ཡ། གཞན་པ་ཚོ་ང་སྤྲད་མ་ཐོག་ཡ་ལེན་ནོ། གཞིས་ཆགས་ལ་མང་ཆེ་ད་ནག་པོ་འགྲོ་ཉོས་ཡིན་པ། ཁ་ཆེ་ན་ན་ཚོ་ལམ་སང་ཆ་ཡི་འདུག་ཡ། དཀར་པོ་འདི་ཚོ་ཡང་འཁྱག་པ་ཆགས་ན་ཡང་ཁ་ལོག་རེད། ཉོས་རང་རེད་ཤི་བ་ཡ། ཨ་ནི་ངེད་ཀྱི་དཀར་པོ་ཁ་ཤས་ཤིག་ཉོས་ཡིན། ཨ་འདི་དཀར་པོ་གཉིས་གསུམ་ཙམ་ཤེས་མ་རེད། ཨ་འདི་པོ་ལ་ནག་པོ་དང་སྔོ་ནག་ག་ལ་ཤི། ནང་ལ་ནང་ལ་བྱས། ཨ་འདི་ནི་དེ། ཕྱི་མི་ལ་རྐང་སྲུབས་ཡོད། ད་ལ་བི་བི་ལ། ཁོས་རྐང་སྲུབས་ག་ཚོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་སྤྲད་ཤི། ཁོས་རྐང་སྲུབས་དྲུག་འདི་གཅིག་ཕི་རི་སྤྲད། རྐང་སྲུབས་ཡ། ག་རེ་ཕི་རི་སྤྲད་ན་སྤྲད་ནས་ང་ལ་ལེན་པ་འདི་སྤྲད་ཟེར། འདི་གཞན་པ། ཨོ་འདི་འདྲ་རོ་ཤི་རེད། ཨ་ནི་རྐང་སྲུབས་ད་པ་དཔེ་མང་པོ་ཉོས་པ། རྐང་སྲུབས་ཤི་ཆ་དེ་གོན་ཡག་པོ་འདུག་རྐང་སྲུབས་ཡོད། ཨ་ནི། སྐྲ་པིན་ཅིག་ཡོད་པ། སྐྲ་པིན་ཅིག་ད་ཨ་མ་ལ་ཨ་མ་སྐྲ་པིན་ཆུང་ཆུང་དེ་ཡག་པོ་རག་རེད། ཨ་མ་ལ་སྐྲ་པིན་གཉིས། ང་རང་གཅིག་ཡོད་པ་དེ། དེ་སང་འདི་དར་དེ་དང་སྐྲ་པིན་དེ། ཟླ་བ་སེང་ཞེས་དང་། ད་ཡང་ཀོ་ཧྥི་དང་དེ་ཚོ་ཉོས་ར་ཧོ་ཤན་ཧང་མ་སྟར་ར་ཡིན་དོ། ཨོ་ཚང་མ་ལོ་ད་འདི་དེ་ད་ཅིང་ཡུ་རོ་སུའི་སུའི་ཀྱི་མ་ལ་ཨ་མ་ཡི་ཆ་བེ་ཅོ་འགྲོ་དྲན་པ་སོས་ཟ་ཡ། ཅ་ལག་གཡུག་ལེ་ཨ་མ་ཡི་གཉིས་ཀ་ཡ་ཨེ་ཇོ་ཇོ་ཇོ་ན་འགྲོ་ཡ་བ་པ་ཇ་པ་སི་ལ་ཡ། ཨོ་ཕའི་ནལ་ལི། ཅ་ལག་རག་སོང་། རྒྱ་གར་སྨན་ཉོ་འགྲོ་ཡིན་པ་ཡ། འོ་ནི་སྨན་ཡིན་ས་ལ་ལྷག་ཤག་རྒྱ་གར་དེ་ཡིན་ཚེ་ཉར་ཤག་ཨ་ནི་ཐོ་ཆི་ན་རྒྱ་གར་དེ་ལེན་པ། ཅ་ལག་རག་སོང་། ཨ་འདི་ཀོ་ཧྥི་ཉོས་ཡོད། ཨ་ནི་འདི་ཉོས་པ་ད་འདི་ཅིག་ཨ་ནི་ཏོང་ཉོས་ཡིན། འདི་ལ། Oh my god. ལས་རོགས་བྱེད་ཀྱི་ཡོད། རྒྱུ་མོ་རེ་ར་ཨ་མར་རྒྱུ་མོ་རེ་ར་ཞིག་ག་ཞིག་ཅ་ལག་ལས་ལ་རྒྱུ་མོ་རང་འདི་ག་བ་ཡ། ཨ་མ་ཡི་ཅ་ལག་རག་རོགས་ཡ། ཨ་ནི་དེ་ཕི་རེཤ་ཇུས་ཤིག་བཏུང་ག་ལེན་པ་དེ་ལ། ཨ་ཡོ་ད་ཨ་ཡོ་ཤེས། Yes, fresh juice. དེ་དུ་རེད་ལེ། ཨ་ཡོ་ད་ང་རེ་ཆེ་སྐོར་ཅིག་སོང་ཕ་ནས་རྒྱུག་ནོར་ལེ་ཡ་ཡ། ཇུས་ཤིག་གཏོང་ར་སང་ཆ་ས་པྲ་ཏི་ཞིག་ཧོ། ཨ་མ་གི་ཇུས་དེ་རེད་ཤག་ངའི་ཇུས་དེ་རེད། Cheers. Last cheers, Delhi. Delhi, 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 last cheers. Yeah. ཏག་ཏག་ཤུ་གར་ཤུ་གར་ལ། ཅི་ནི་མང་དུ་ནང་ལ་ཡང་ལེ་རེད་ཡང་། ད་ཀེག་ཉོ་ལེ། ད་སོ་ཚང་མ་ལོ་ད་ལ་དེ། ད་ཡ་ལ་ང་ལུས་ངོས་ཡོད་ཡ་ཨ་མ་ངའི་མོག་མོག་ཅིག་དང་ཀེག་ཅིག་ཉོས་པ། ཀེག་ཟ་ངེས་བྱུང་ཡ། ཀེག་དེ། ཀེག་ཅིག་ཉོས་པ་ཀེག་ཟ་ངེས་བྱུང་། ད་སོ་ཚང་མ་ལོ་ཨ་ནི་ད་རིང་ག་ཅིག་བརྙན་ཐུང་ད་ག་རང་ཙམ་བཤད་ཡིན། ཨ་ནི་ད་རིང་ལྡི་ལི་ག་ཅིག་ཉི་མ་གཉིས་པ་བི་ལོག་དེ་ཨ་ནི་ད་ག་རང་ཙམ་བཤད་ཡིན། ཨ་ནི་བརྙན་ཐུང་མུ་མཐུད་གནང་གི་རེད། ཨ་ནི་ཁྱོད་རང་ཚོ་མུ་མཐུད་གཟིགས་རོགས་གནང་། ད་སོ་ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་དེ་ནས་མ་སང་ཉིན་ཨ་མ་ཡིན་ཐོན་འགྲོ་གི་རེད། ཨ་ནི་ཁྱོད་རང་ཚོ་ལ་བརྙན་ཐུང་བཟོས་བཟོས་བྱེད་དགོས་མ་རེད། རེད་རེད། ད་ཚང་མ་ལོ་བཱའི་བཱའི། ལའིཀ། ཕ་རེན་ཀི་སི་ཊེན་མ་ང་ལ། ཚར། ད་སོ་ཚང་མ་ལོ་བཱའི་བཱའི། ཡ། ཀ་ད་ཀེམ་ར། ཡ། ཀེམ་ར་ཀ་ད་ལ་རེ་ཕ། ཕ་འགྲོ་ཀེམ་ར་ཕ་ཡོད། ཨ་ལེ་ཧོ། ཡ། ད་ཚར། ཕ་འགྲོ་ས་རེད། ཨ། ཀེམ་ར་བེད་ཀ་ཡ་ད་ཀེམ་ར་བེད་ཀ་མ་ད། བེད་ཀ་མ་རེད་ཚར། ཕ་འགྲོ། ཕ་དེ་ཕ་ཕ་ཡེ་ཀེམ་ར་ཕ་ཡོད། ཨོ་དེ་ཚང་ཨོ་ཡ་ཨ་ལེ་ཧོ་འདི་ལ། མ་ཤ། བུམ། བཱའི་བཱའི། ད་དེ་ཨ་མ་ཇི་འོ་ཆུ་ཆུ་འོ་ཆུ་འདིར་ཡ་དེ། ཀ་ལར་འདི་རི་རོ་ཤོར་དེ་འགྲམ་ཤི་ར། དེ་འོ་འདི་རེད་ལེ། ཨ་མ་འོ་ཆུ་འདི་ཙེམ་རེད། ཨེ་འདི་འགྲོ་གཉིས་ཙེམ་རེད་ཡ་དེ། དེའུ་འདོད། དེའུ་འདོད། ཨ་མ་ཨེ་འདི་ཆུ་པང་གྱོན་དགོས་དོ་ཡ་ཨ་ནི་རེད། གཉིས་ལམ་སང་ཙེམ་ནས་བྲིས་དོ་དེ་ལ་བཟོས་ལེན་པ། དེ་གཅིག་དང་། སྐོར། འདི་གཅིག་དང་འདི་དང་རེད་དེ། དེ་གཉིས་ཆུ་པ། ད་དེ་ངའི་ཆུ་པ་འདི་རེད་ར། ད་ལྟ་དེ་གང་ལ་འདི་འདྲའི་འགྲོ་སེམས་པ། ང་འདི་འདྲའི་འགྲོ་ཆུ་པ་ཅེས་མི་ཡོད་ར། ང་འདི་ཞིག་ནི་ཨེ་འདི་ཅིག་བཙལ་མི་འགྲོ་སེམས། དེའུ་དཔེ་སེམས་ཞེ་ནས་ཡང་། དེའུ་ཡི་སེམས་ཞེ། ཨ་ལོ། ཆུ་པ། ཁྱོད་ད་ང་ཚོ་གཞིས་ཆགས་དེ་དུས་སྐབས་ལ་ཆུ་པ་དེ་ཚོ་བེད་སྤྱོད་ཆེན་པོ་འདུག་ཡ། སེར་པོ་ཡོད་དོ་མཉམ་དུ་ལ། འོ་དེ་བཞིན་ནས་ཨེ་འགྲོ་བཞིན་ཡིན།